ད་ག་ནང་བཞིན་གྱི་ཆོས་བྱེད་མཁན་གྱི་ནང་ལ་ཡིན་ནའི། ཆོས་འབག་ལ་གོན་ནས། དོན་དག་དེ་ཚེ་འདིའི་ལྟོ་གོས་སྒྲིག་མཁན་ཆོས་པ་མང་པོའི་ནང་འདུག་ག་རེད་བ། ཟླ་ཉིན་ད་ཡེ་ཤུ་བླ་ཆེན་གསར་པ་དེ་ཡར་ཕེབས་ནས་འཇར་མན་གྱི་ཡེ་ཤུ་བླ་ཆེན་ཅིག་ཕུད་པ་རེད། བླ་ཆེན་གོ་ས་ནས་ཕུད་པ་རེད། རྒྱུ་མཚན་དེ་འཇར་མན་བླ་ཆེན་དེ་གིས་ཨ་ནི་ཁོ་རང་ཅིག་སྡོད་སའི་ཁང་པའི་ནང་ལ་དཔེ་རྒྱས་སྤྲོས་ཞེ་པོ་བྱེད་ཀྱི་ཡོད་རེད་འདུག་ག་དེ་དུས་ཚགས་པར་ནང་ཐོན་སོང་སྟེ། བྱས་ཙང་ཀ་ས་དེ་འདྲ་ཡིན་དུས་ཨ་ནི་ཡེ་ཤུ་ཆོས་པ་གཅིག་གི་ཆོས་དཔོན་གཅིག་གི་ངོས་ནས་མི་ཡེ་ཤུ་ལྷ་ཁང་ནང་ལ་ཆོས་བཤད་དུས་ཙང་ནས་ཆོག་ཤེས་བྱེད་དགོས་རེད། ཅིག་འདོད་ཆུང་ཆོག་ཤེས་དགོས་རེད་ཟེར་ནས་གསུང་གི་རེད་བ། དེ་ཡེ་ཤུ་ཆོས་པ་ཚོས་ཞེ་པོ་ཉམས་ལེན་བྱེད་ཀྱི་འདུག་བ། ཅིག་ཡེ་ཤུའི་དགོན་པ། ད་ག་ནང་བཞིན་གྱི་བཙུན་མའི་དགོན་པ་དེ་འདྲའི་ནང་ལ་ཡ། ཅིག་ཡེ་ཤུའི་དེ་ད་རབ་བྱུང་བཟོ་དགོས་རེད་པས། ག་སོགས་རེད། ད་ག་འདྲ་ཡང་ཉིན་ཅིག་ཡེ་ཤུའི་གྲྭ་པ་དང་བཙུན་མ་དེ་ཚོ་ནང་ལོགས་ལ་ཡ། ཁོ་ཚོ་དགོན་པ་ཚོ་ནང་ཕྱིན་པའི་ཁ་ཐུག་ལ་ཧ་ལས་པ་རེད་ད། འདོད་ཆུང་ཆོག་ཤེས། སོ་སོ་སོའི་ཤག་ནང་ལོགས་ལ་ཡ། སྟབས་བདེ་པོ་ཞེ་པོ་བྱས་བསྡད་བསྡད་ཀྱི་འདུག་ཁ་ཤས་ད་དཔེ་མཚན་མཚན་པའི་བཟོ་འདྲ་རེད། ཧྥ་རན་སི་ལྷོ་ཕྱོགས་དུ་བ་ཅིག་ལ་ཨེ་ནི་ཡེ་ཤུ་ལྷ་ཁང་ཅིག་ལ་ང་ཅིག་སླེབས་སོང་། ལྷ་ཁང་དེ་མི་གང་བྱུང་བྱུང་བཏང་གི་ཡོད་མ་རེད་ས། ང་ཡོང་རོགས་བྱེད་ཟེར་ང་ཕྱིན་པ་རེད། ནོ་ལྷ་ཁང་དེ་ནང་ལ་དགོན་པ་རེད། ད་དགོན་པ་རེད། དགོན་པ་དེ་ནང་སླེབས་དུས་ཙང་ནས་དགོན་པ་དེ་ནང་གི་ཡེ་ཤུའི་གྲྭ་པ་དེ་ཡིན་ཏེ་དགོན་པ་དེ་ནང་ལ་ཞུགས་ཕྱིན་ཆད་ལ་དགོན་པ་ད་གའི་ནང་ལ་བསྡད་པ་མ་གཏོགས་ཕྱི་ལོགས་ལ་འགྲོ་གི་མི་འདུག་བ། འགྲོ་ཆོག་གི་མི་འདུག་བ། ཤི་ནས་ཕུང་པོ་དེ་དགོན་པའི་གཡས་གཡོན་ད་ག་སྦས་བྱས་བཞག་བཞག་འདུག་བ། བྱས་ཙང་ད་དགོན་པའི་མཁན་པོ་དེ་ང་སྣེ་ལེན་བྱས་བྱས་ཁོང་སྣེ་ལེན་བྱེད་དུ་ཕྱིན་པའི་ཁ་ཐུག་ངས་ཁོ་རང་རྐང་པ་དེ་མཐོང་སོང་། རྐང་པ་ལྷམ་གོག་དེ་འདྲ་མི་འདུག་ག་ལྷམ་གོག་སྟབས་བདེ་པོ་ཞིག་གོན་ཏེ། བྱས་ཙང་རྐང་མཐིལ་ལ་སིལ་རས་གས་མེད་པས། ས་དེ་འདྲ་རེད་ད། བྱས་ཙང་ཀ་དེ་འདྲ་ཡིན་དུས་ཆོས་པ་ཚོས་ཡེ་ཤུའི་ཆོས་པ་ཚོས་འདོད་ཆུང་ཆོག་ཤེས་བྱས་ནས་བསྡད་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་འཇར་མན་གྱི་ཡེ་ཤུའི་ཆོས་དཔོན་དེ་ཁོ་རང་ཁང་དེ་ག་ས་མི་ལྷ་ཁང་ནང་ལ་ཡང་འདོད་ཆུང་ཆོག་ཤེས་མི་ལབ་ཀྱི་ཡོད་རེད། སོ་སོའི་ཤག་གི་སྦུག་ལ་རྒྱས་སྤྲོས་ཞེ་པོ་ཅིག་བསྡད་པ་ཡིན་དུས་ཙང་ནས་ཨེ་ནི་འགྲིག་གི་མི་འདུག་ཟེར་ནས་ཡེ་ཤུ་བླ་ཆེན་གྱིས་ཕུད་པ་རེད། བྱས་ཙང་ང་ཚོའི་དེ་འདི་ཁྲི་རིན་པོ་ཆེ་དབུ་ལ་བཞུགས་བྱས་མི་རྣམ་པ་ཚོ་འདུག་དེ་འདྲའི་གང་བྱུང་མང་བྱུང་བྱེད་མཁན་འདུག་ན་ཕུད་དགོས་རེད། ཤེས་སོང་ཨ། ཁྱེད་རང་ཚོ་མཁན་པོ་ཚོ་དེ་འདུག་ག་ད་གདན་སའི་མཁན་པོ་ཚོ་དང་ཁྱེད་རང་ཚོ་ག་ན་ཁུར་ཆེ་ཅིག་བླངས། ཁ་ཡོད་ལག་ཡོད་ཅིག་དགོས་རེད་མ་གཏོགས་མེད་པ་ཅིག་ལ་ཡོད་མདོག་མདོག་རེ་བྱས་བསྡད་པ་ཡིན་ན། བླུན་པོས་བླུན་པོ་མགོ་སྐོར་ཟེར་དེ་རེད་ད། བསྟན་པ་སྤྱི་ལ་གནོད་ཀྱི་རེད། ཡག་པོ་ཁྱོན་ནས་ཡོད་མ་རེད། ས་དེ་འདྲ་ཡིན་དུས་དེ་འདྲ་གང་བྱུང་མང་བྱུང་བྱས་བྱེད་མཁན་དེ་འདྲ་འདུག་ན་ཨ་ནི་ཐུགས་རྗེ་ཆེ། ད་བཀའ་དྲིན་ཆེ། ད་ཐད་རོགས་གནང་ཟེར། སྒོ་རྒྱག་པ་ཞུ་དགོས་ཡོད་མ་རེད། སྒོ་སྦྱིན་བདག་དེ་འདྲ་བའི་ཚོགས་གཏམ་གྱི་རྫི་བོ་གི་ཚོགས་ཆེན་དེ་ཚོགས་ཆེན་ཞལ་ངོའི་ཚོགས་གཏམ་འགྲོ་ལ་མ་འགྲོ་བྱས་རྗེས་ཚོགས་གཏམ་བཏང་དགོས་ཁེལ་ཡོད་མ་རེད། འཁོར་བ་སྐྱིད་སྡུག་བཏང་བྱས་ཨེ་ད་ག་རེད། དེ་རྒྱུ་བའི་ལས་ལས་ནི་ཚོ་ལས་སླ་པོ་འདུག་ག་འདི་ག་འདི་མ་གཡུག་བཞག་ན་འགྲིག་འགྲོ་འདུག་ག་བྱས་ཙང་ཀ་དེ་གལ་ཆེན་པོ་རེད་ཤག་བྱས་ཙང་ཡང་ཁྱེད་ཚོ་གཞན་དག་གིས་མིན་ནི་ཡེ་ཤུའི་བླ་ཆེན་ག་རེ་གནང་གི་འདུག་ག་དེ་དཔེ་ལྟ་དགོས་རེད་ད། ཤེས་སོང་ཨ། འོ་དེ་འདྲ་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ད་ཨ་རི་ངས་འདི་བཤད་དགོས་ཅིག་ཡིན་པས་ནི། གང་ལྟར་ང་ཚོ་ཆོས་ཤེས་པ་ཞིག་བྱས་བྱས་དང་ཆོས་ཤེས་པ་ཞིག་བྱས་ནས་ཨ་ནི་ལག་ལེན་རྒྱག་ཅིག་ད་ཨ་འདི་ངས་འདི་བཤད་དེ་རེད། འཛམ་བུ་གླིང་འོ་ད་འདི་ངས་འདི་བཤད་དེ་ཡིན། བྱས་ཙང་ཀ་དུང་ཕྱུར་10་ལྷག་ཅིག་ཆོས་དད་མེད་པ་བྱས། ད་དུང་ཕྱུར་60་ཅིག་ཆོས་དད་ཡོད་མཁན། ཆོས་དད་ཡོད་མཁན་རེད་དེ་ཆོས་དད་ཡོད་ཟེར་མཁན་གྱི་ནང་ལ་གང་བྱུང་མང་བྱུང་བྱེད་མཁན་རྒྱག་ཚད་འདུག་བ། གཅིག་འདང་གི་མི་འདུག་བ། སོ་སོ་སོའི་ཆོས་ནས་བཤད་ཤེས་པ་དེ་ཡིད་ཆེས་བྱེད་དགོས་རེད། དད་པར་བྱེད་དགོས་རེད་དེ། ངོ་ཐོག་རང་ཉིན་ཞག་ཕྲུགས་གཅིག་གི་མི་ཚེ་སྐྱེལ་རེ་ཁ་ཐུག་ལ་འགྱུར་བ་ཐེབས་ཐུབ་པ་ཅིག་མ་ཡོང་བ་དེ་གཅིག་མ་འདང་རེད་པ། སེམས་ཀྱི་གཏིང་ནས་ཅིག་དངོས་གནས་དྲང་གནས་ཀྱི་བྱམས་པ། བརྩེ་བ། བཟོད་པ། ཆོག་ཤེས། རང་ཁྲིམས་སྲུང་ཡག་ཟེར་མཁན་དེ་སེམས་ཀྱི་གཏིང་ནས་སོ་སོས་ཡིད་ཆེས་རྙེད་ནས་དང་དུ་ལེན་པ་བྱུང་ན་ངོ་ལྐོག་བྱེད་ཀྱི་མ་རེད་པ། ཁ་ནས་ཅིག་མ་འདྲ་ཆགས་པོ་བཤད་མ་གཏོགས་ངོ་ཐོག་ལ་སེམས་ཀྱི་གཏིང་ནས་ཡིད་ཆེས་རྩེ་གཅིག་ཅིག་ཁོ་མེད་པ་ཡིན་དུས་ཙང་ནས་ཨེ་ནི་ག་ད་ཁ་ནས་བཤད་པ་དེ་འདྲ་ཆགས་པོ་བྱས་ལག་ལེན་ཐོག་ལ་ཡང་ཏག་ཏག་མ་འགྲོ་མཁན་ཅིག་ཡོང་བསྡད་ཀྱི་འདུག་བ།